ད་རིང་ང་ཚོའི་གི་སློབ་ཚན་འདི་ནག་རྫས་ཀྱི་རྫས་སྦྱོར་སྐོར་ལ་ཨ་ནི་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ནག་རྫས་ཀྱི་མཚོན་རྟགས་དེ་ཨ་ནི་དབྱིན་ཡིག་གི་ཡི་གེ་C་ལབ་ནས་སྟོན་གྱི་ཡོད་རེད། ཡི་གེ་C་དེ་ཨ་ནི་འདི་ག་ལ་མཚོན་རྟགས་ཨ་ནི་ག་རེ་ཡོད་ལབ་ན། ད་ལྟ་འོག་དེ་ལ་ང་ཚོ་ཨང་ཀི་དྲུག་ཅིག་དང་ཨ་ནི་སྟེང་དེ་ལ་ཨང་ཀི་12་ཅིག་ཡོད་རེད། དྲུག་དེ་ག་རེ་སྟོན་གྱི་ཡོད་ལབ་ན། རྩ་རྫས་ཀྱི་གྲངས་ཀ་དེ་སྟོན་གྱི་ཡོད་རེད། རྩ་རྫས་ཀྱི་གྲངས་ཀ་དེ་དྲུག་པ་ཆགས་བསྡད་ཡོད་རེད། ད་ང་ཚོ་གི་སྤྱིར་བཏང་ཨ་ནི་རྡུལ་ཕྲན་ནག་རྫས་རུ་མཚོན་པ་ཡིན་ན། ཁོ་རང་གི་གདོས་ཚད་འདི་ནི་ག་རེ་ལབ་ན། རྡུལ་ཕྲན་ཁོ་རང་གི་གདོས་ཚད་འདི་གྲངས་ཀ་12་ཆགས་བསྡད་ཡོད་རེད། གདོས་ཚད་ལབ་དུས་ཙམ་ལ་ལྟེ་སྙིང་ན་ཡོད་རྒྱུ་གི་ཨ་ནི་འདུས་རྡུལ་བརྗོད་ར། ལྟེ་སྙིང་ན་ཡོད་རྒྱུ་གི་ཨ་ནི་ག་ལབ་དགོས་རེད། ད་ཁོ་རྡུལ་ཕྲ་མོ་འདི་ག་རེ་ག་རེ་ལབ་ན། ཨ་ནི་ང་ཚོ་གི་བར་རྡུལ་དང་ཨ་ནི་འདི་ཆགས་ཡོད་དོ། ཨ་ནི་ཕོ་རྡུལ་འདི་ཆགས་ཡོད་དོ། བྱས་ཙང་འདི་གཉིས་ཡང་བསྡོམས་པའི་གི་ཨ་ནི་གྲངས་ག་ལབ་དགོས་རེད། འདི་གཉིས་ཡང་བསྡོམས་རྒྱུ་གི་གྲངས་པོ། འདི་གཉིས་ཡང་བསྡོམས་པའི་གི་གྲངས་ཀ་འདི་ལ་ང་ཚོས་ག་ལབ་ན། རྡུལ་ཕྲན་གྱི་ཨ་ནི་གདོས་ཚད་ལབ་ཡོད་ར། ད་ནག་རྫས་རུ་མཚོན་པ་ཡིན་ན། ནག་རྫས་འདིའི་གྲངས་ཀ་ང་ཚོས་མཚོན་པ་བྱེད་ཡ་ལ་དབྱིན་ཡིག་གི་ཡི་གེ་C་འདི་ཨ་ནི་ཁོ་རང་གི་རྩ་རྫས་གྲངས་ཀ་ག་ཚོད་རེད་ཤག་ལབ་ན་དྲུག་རེད་ཤག་ཟེར་ར། ད་འདི་དྲུག་ལབ་ཡོང་དུས་ཙམ་ལ་ཨ་ནི་བོར་གྱི་ད་ལྟ་རྡུལ་ཕྲན་གྱི་དཔེ་མཚོན་གཞི་བཞག་བརྩིས་པ་ཡིན་ན། ད་རྡུལ་ཕྲན་འདི་བརྟན་པོ་ཡོང་ཡ་ལ་ཨ་ནི་ཁོ་རང་གི་འཁོར་ལམ་ནང་ལོགས་ལ་ཨ་ནི་མོ་རྡུལ་གྲངས་ཀ་ངེས་ཅན་ཅིག་ཡོད་ལབ་ནས་ཁོ་རང་གི་ད་གཏན་ཁྲིམས་གཞི་བཞག་བྱས་ན་དེ་འདྲས་གསུང་གི་ཡོད་ར། དེའི་ནང་ལོགས་ལ་ད་ཁོ་རང་གི་གསུང་ཡས་ཀྱི་རུལ་འདི་ནི་གཏན་ཁྲིམས་ནང་ག་རེ་གསུངས་ལབ་ན། 2n square ལབ་ནས་བྲིས་ཡོད་ར། 2n square ལབ་དུས་ཙམ་ག་ལབ་ན། n འདི་ད་འཁོར་ལམ་གྲངས་ཀ་སྟོན་གྱི་ཡོད་ར། གལ་སྲིད་འཁོར་ལམ་དང་པོ་ཡིན་ན་འདི་n འདི་ག་རེ་ཆགས་རེད། གཅིག་ཆགས་ཡོད་ར། བྱས་ཙང་གཅིག་བསྒྱུར་གཅིག་བྱས་ན་ང་ཚོ་གཅིག་རང་ཆགས་ར། གཅིག་བསྒྱུར་གཉིས་བྱེད་དུས་ཙམ་ལ་ཨ་ནི་འཁོར་ལམ་དང་པོའི་ནང་ལོགས་ལ་མོ་རྡུལ་གཉིས་མ་ཤོང་གི་མི་འདུག་ལབ་ནས་ལབ་ཡོད་ར། དེ་ནང་བཞིན་ཨ་ནི་འཁོར་ལམ་གཉིས་པ་ཡིན་པས་ན་n འདི་ག་ཚོད་ཆགས་ལབ་ན། ཨ་ནི་གཉིས་པ་ཆགས་ར། བྱས་ཙང་n འདི་རང་བསྒྱུར་བྱས་པ་ཡིན་ན། རང་བསྒྱུར་གཉིས་ཐམ་པ་བྱས་པ་ཡིན་ན། ཨ་ནི་ད་ལྟ་དེ་ལ་གཉིས་དེ་རང་བསྒྱུར་གཉིས་བྱས་ན་བཞི་ར། བཞི་དེ་ཡང་བསྐྱར་གཉིས་བསྒྱུར་ན་བརྒྱད་ཆགས་འདུག་བྱས་ཙང་འཁོར་ལམ་གཉིས་པའི་ནང་ལོགས་ལ་མོ་རྡུལ་གྲངས་ཀ་ཨ་ནི་ག་ཚོད་ཆགས་ཡོད་ལབ་ན་བརྒྱད་ཤོང་གི་ཡོད་ལབ་ནས་ལབ་ཡོད་ར། བྱས་ཙང་ཡིན་ན་ཡང་སྤྱིར་བཏང་ང་ཚོ་གི་ནག་རྫས་འདི་མཚོན་པར་བྱེད་མཁན་གྱི་ཨ་ནི་ཡི་གེ་འདི་C་ཆགས་ཡོད་དུས། ཁོ་རང་གི་ནང་ལོགས་ལ་ཨ་ནི་མོ་རྡུལ་གྲངས་ཀ་ག་ཚོད་མ་ཤོང་མ་ལབ་ན་དྲུག་མ་ཞིག་མེད་ར། བྱས་ཙང་འཁོར་ལམ་དང་པོའི་ནང་ལོགས་ལ་གཉིས་དང་འཁོར་ལམ་གཉིས་པའི་ནང་ལོགས་ལ་བཞི་མ་ཞིག་མེད་དུས་ཙམ་ལ། ད་བཞི་ལབ་དུས་ཁོ་བརྟན་པོ་མེད་རྒྱུ་ཅིག་ཆགས་ཡོད་ད། བྱས་ཙང་བོར་གྱི་རྡུལ་ཕྲན་གྱི་དཔེ་མཚོན་གཞི་བཞག་བརྩིས་ན། ཨ་ནི་འཁོར་ལམ་ཕྱི་མའི་ནང་ལོགས་ལ་མོ་རྡུལ་གྲངས་ཀ་ག་ཚོད་དགོས་ལབ་ན་བརྒྱད་དགོས་རེད། བྱས་ཙང་བཞི་མ་ཞིག་མེད་དུས་ཙམ་ལ་ཨ་ནི་ཁོ་རང་བརྟན་པོ་མེད་པའི་དབང་གིས་ཨ་ནི་རྫས་སྦྱོར་གྱི་རྫས་ཀྱི་སྦྱོར་བ་དེ་བསྐྲུན་གྱི་ཡོད་རེད། རྫས་གཞན་པ་མཉམ་དུ་རྡུལ་ཕྲན་གཞན་པ་མཉམ་དུ་ཡར་ཆིངས་ཡས་དེ་སླེབས་ཡོད་ར། ད་དེ་ཆིངས་ཡས་བྱས་པ་ལ་ཆིངས་སྦྱོར་གྱི་སྐོར་བཤད་ཡོང་དུས་ཙམ་ལ་ང་ཚོ་སྣ་ཁ་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་ར། དང་པོ་དེ་ག་ལབ་ན། ང་ཚོས་ཀྱི་མཉམ་སྤྱོད་ཆིངས་པ་དང་གཞན་པ་དེ་གྱེས་རྡུལ་གྱི་ཆིངས་པ་ལབ་ཡོད་ར། མཉམ་སྤྱོད་ཆིངས་པ་ལབ་ཡོང་དུས་ཙམ་ག་ལབ་ན། ད་རྡུལ་ཕྲན་གཉིས་ཡོད་པ་ཆ་བཞག་ད་ལྟ་ང་ཚོས་ཀྱི་དེ་ལ་དཔེ་རིས་ནང་སྟོན་པ་དེ་ག་ལབ་ན། ང་ཚོས་ཀྱི་ཨ་ནི་ཡང་རླུང་གི་རྡུལ་ཕྲན་ཆགས་བསྡད་ཡོད་ར། ཡང་རླུང་གི་རྡུལ་ཕྲན་ལབ་དུས་ཙམ་ལ་རྡུལ་ཕྲན་གྲངས་ཀ་ག་ཚོད་དེ་རེད་ལབ་ན་དང་པོ་དེ་ཆགས་ཡོད་ར། རྡུལ་ཕྲན་གྲངས་ཀ་དང་པོ་ལབ་ཡོང་དུས་ཙམ་ལ་རྩ་རྫས་དང་གྲངས་ཀ་དང་པོ་དེ་བྱས། རྡུལ་ཕྲན་དེའི་ནང་ལོགས་ལ་མོ་རྡུལ་དང་ཕོ་རྡུལ་གཅིག་མ་ཞིག་མེད་དུས་འཁོར་ལམ་དང་པོའི་ནང་ལོགས་ལ་མོ་རྡུལ་གཅིག་མ་ཞིག་ཡོད་མ། བྱས་ཙང་ད་བོར་གྱི་ཨ་ནི་རྡུལ་ཕྲན་གྱི་དཔེ་གཟུགས་བརྟན་པོ་ཡོང་ཡ་ལ་ཨ་ནི་འཁོར་ལམ་དང་པོའི་ནང་ལོགས་ག་ཚོད་དགོས་ལབ་ན་གཉིས་དགོས་ར། བྱས་ཙང་གཅིག་འདང་གི་མེད་དུས་ཙམ་ལ་ཨ་ནི་ཡང་རླུང་རྡུལ་ཕྲན་གཉིས་མཉམ་དུ་ཚོགས་ནས་ཁོ་རང་གཉིས་ཀྱི་མོ་རྡུལ་རེ་རེ་དེ་མཉམ་དུ་ཨ་ནི་བེད་སྤྱོད་བཏང་ཡོང་དུས་ཙམ་འདི་ལ་ང་ཚོས་ག་ལབ་ན་མཉམ་སྤྱོད་ཆིངས་པ་ལབ་ཡོད་ར། བྱས་ཙང་འདི་ལ་ག་བྲིས་འདུག Sharing of electron ལབ་དུས་ཙམ་ལ་ཨ་ནི་མོ་རྡུལ་འཁོར་ལམ་སོ་སོའི་ནང་ཡོད་རྒྱུ་གི་མོ་རྡུལ་དེ་ཁོ་རང་གཉིས་ཀ་ཡང་རླུང་རྡུལ་ཕྲན་གཞན་གཉིས་མཉམ་དུ་ཚོགས་ནས་ཁོ་རང་གཉིས་མཉམ་དུ་ལོངས་སུ་སྤྱད་ཡོང་དུས་ཙམ་ལ་དེ་ཨ་ནི་བརྟན་པོ་ཆགས་འགྲོ། ག་ལབ་ན་འཁོར་ལམ་ནང་ལོགས་ལ་ད་མོ་རྡུལ་གཉིས་ཡོད་པ་གཅིག་ཆགས་བསྡད་ཡོད་ར། བྱས་ཙང་དེ་འདྲའི་གི་ཆིངས་པ་གཅིག་བསྐྲུན་ཡོང་དུས་ཙམ་འདི་འདྲ་བའི་གི་ཆིངས་པ་དེ་ལ་མཉམ་སྤྱོད་ཆིངས་པ་ལབ་ར། འདི་འདྲ་བའི་གི་མཉམ་སྤྱོད་ཆིངས་པ་ཡོད་རྒྱུ་གི་འདུས་རྡུལ་ལ་མཉམ་སྤྱོད་ཆིངས་པ་ལྡན་པའི་གི་འདུས་རྡུལ་ལབ་ཡོད་ར། Covalent ཨ་ནི compound རེད་ར། ད་འདི་མ་ཡིན་པའང་སྐབས་རེ་ག་ལབ་ན་རྡུལ་ཕྲན་ཁོ་རང་གི་འཁོར་ལམ་ནང་ལོགས་ལ་མོ་རྡུལ་གཅིག་མ་ཞིག་མེད་རྒྱུ་བྱས། ཨ་ནི་རྡུལ་ཕྲན་གཞན་པ་དེ་ལ་ཨ་ནི་མོ་རྡུལ་གཅིག་འདང་གི་མེད་པ་ཡིན་ན། ཨ་ནི་གཅིག་གིས་གཞན་པ་དེ་ལ་ཨ་ནི་མོ་རྡུལ་སྤྲད་ནས་ཨ་ནི་སོ་སོ་བརྟན་པོ་བཟོ་ཡ་དེ་འདྲ་ཡོང་གི་ར། དེ་དེ་ད་མོ་རྡུལ་ཁ་ཅིག་ཏུ་འཁོར་ལམ་འདིའི་ནང་ཡོད་རྒྱུ་གི་འཁོར་ལམ་མཐའ་མ་དེ་ལ་མོ་རྡུལ་གཅིག་ཐོབ་པ་ཆགས་ཡོད་ར། བྱས་ཙང་གཞན་པ་དེ་ལ་གཅིག་འདང་གི་མེད་དུས་གཅིག་གིས་གཞན་པ་དེ་ལ་སྤྲད་ཡོང་དུས་ཙམ་གཅིག་དེ་ཉུང་བ་འགྲོ་གི་འདུག་མོ་རྡུལ་གཅིག་གིས་ཉུང་བ་འགྲོ་ཡོང་དུས་ཙམ་ལ་ད་འདི་མོ་རྡུལ་ཕར་ཚུར་སྤྲད་རེས་བརྩི་གི་འདུག་ད་འདི་ལ་ང་ཚོ་ག་ལབ་ན་གྱེས་རྡུལ་ཆིངས་པ་ལབ་ཡོད་ར། དེ་འདྲའི་འདྲ་བའི་གི་ཨ་ནི་རྡུལ་ཕྲན་ཕན་ཚུན་བར་གྱི་ཆིངས་སྦྱོར་བྱས་པ་དེ་ལ་ང་ཚོ་གི་གྱེས་རྡུལ་ཆིངས་པ་ལབ་ཡོད་ར། ད་འདིའི་འདྲ་བའི་ཆིངས་སྦྱོར་བྱས་ཡོང་དུས་ཙམ་ལ་གལ་སྲིད་ཁོ་ཨ་ནི་གཤེར་གྱི་གཅིག་ནང་ད་ལྟ་ང་ཚོ་ཆུ་དང་དེ་འདྲའི་གནས་རང་བཞིན་ལྡན་པའི་གི་ཨ་ནི polar compound ལབ་ཡོད་ར། ད་དེ་འདྲའི་གནས་ཡོད་རྒྱུ་གི་ཨ་ནི་ཆུ་དང་དེ་འདྲའི་ནང་བླུགས་ཡིན་ན། ད་འདིའི་རྡུལ་འདི་ཁ་ཅིག་ལབ་ན་གྱེས་འགྲོ་ད། ཡང་ད་གྱེས་འགྲོ་དུས་ཙམ་དེ་འདྲའི་གི་འདུས་རྡུལ་གཉིས་ཡང་གྱེས་རྡུལ་གྱི་ཆིངས་པ་ལྡན་པ་གཅིག་དེ་ད་ལྟ་མོ་རྡུལ་སྤྲད་མཁན་དེ་ག་ཆགས་འགྲོ་ན་ཕོ་རྟགས་ཡོད་རྒྱུ་ཆགས་དེ་ར། མོ་རྡུལ་མང་རག་རྒྱུ་དེ་ལ་མོ་རྟགས་ཡོད་རྒྱུ་གི་ཨ་ནི་གྱེས་རྡུལ་གྱི་རང་བཞིན། ཕོ་རྟགས་ཀྱི་གྱེས་རྡུལ་དང་མོ་རྟགས་ཀྱི་གྱེས་རྡུལ་ལབ་ནས་གཉིས་ཆགས་འགྲོ་བ། དེ་འདྲའི་གི་འདི་གཉིས་བར་ལ་ཆིངས་པ་བྱེད་ཡ་དེ་ག་འདྲས་ཟིན་དགོས་ལབ་ན། མོ་རྡུལ་ཕར་ཚུར་སྤྲད་རེས་སྤྲད་ སྐྲན་རིགས་བརྩེགས་པའི་དབང་གིས་ཨ་ནི་ད་ལྟ་ང་ཚོ་གྱེས་རྡུལ་གྱི་ཕྱིང་བ་དེ་ཡོང་གི་ར། ད་སྤྱིར་བཏང་ད་ལྟ་ང་ཚོ་ངས་ནི་ག་རེ་ཞུ་ལབ་ན་ད་ནག་རྫས་ག་ཅི་རྫས་སྦྱོར་གྱི་རང་བཞིན་སྐོར་གླེང་གི་ཡོད་དུས་ཙམ་ལ་ནག་རྫས་ཀྱི་འཁོར་ལམ་ཕྱི་མ་དེ་ནང་ལོགས་ལ་ཨ་ནི་མོ་རྡུལ་བཞི་མ་ཞིག་མེད། ད་ང་ཚོ་བརྟན་པོ་ཡོང་བ་ལ་ཡང་བསྐྱར་བཞི་དགོས་ཡོད་དུས་ཙམ་ལ་ད་བཞི་ཐམ་པ་དགོས་རེད། ད་བཞི་དགོས་ཡོད་དུས་ཙམ་ལ་རྡུལ་ཕྲན་གཅིག་གིས་ཨ་ནི་ཁ་ཐུག་མོ་རྡུལ་བཞི་སྤྲད་པའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ད་སྤྲད་དེ་ཕྱིང་བ་ཕྱི་པ་ལ་ཡང་ན་ཁ་ཆེ་དོ་མོ་རྡུལ་དེ་སྤྲད་དགོས་འདུག་ཡང་མིན་ན་མཉམ་དུ་བེད་སྤྱོད་བཏང་དགོས་འདུག་བྱས་ཙང་མོ་རྡུལ་བཞི་ཐམ་པ་སྤྲད་ན། ཨ་ནི་ཕོ་རྡུལ་བཞི་གི་ཉུང་དྲགས་ཡོད་དུས་ཙམ་ལ་ཨ་ནི་རྡུལ་ཕྲན་དེ་བརྟན་པོ་མེད་རྒྱུ་ཞེ་པོ་ཅིག་ཆགས་འགྲོ་བ་རེད། བྱས་ཙང་ནག་རྫས་ཀྱི་རང་བཞིན་དེ་ག་ལབ་ན་ཁོ་ཨ་ནི་ཕྱི་ལོགས་ནས་རྡུལ་ཕྲན་གཞན་པ་དེ་ཚོ་ས་ནས་མོ་རྡུལ་དེ་མཉམ་དུ་ལོངས་སུ་སྤྱད་དེ་ཡོང་གི་ར། བྱས་ཙང་མོ་རྡུལ་གྱི་ད་ལྟ་ནག་རྫས་ཀྱི་རང་བཞིན་དེ་ག་རེ་ཆགས་ལབ་ན་ཨ་ནི་མཉམ་སྤྱོད་ཕྱིང་བ་གི་རང་བཞིན་ཅིག་ཆགས་འགྲོ་བ་རེད། བྱས་ཙང་འདི་ལབ་དུས་ཙམ་ལ་ད་ང་ཚོ་མཉམ་སྤྱོད་ཕྱིང་བ་ག་གླེང་ཡ་ཡིན་ད་ར། མཉམ་སྤྱོད་ཕྱིང་བ་ལབ་དུས་ཙམ་ལ་covalent bonding ལབ་ཡོད་ར། Covalent bonding ལབ་དུས་ཙམ་ལ་ཁོ་རང་གི་ཨ་ནི་མོ་རྡུལ། ད་རྡུལ་ཕྲན་ཁོ་རང་གི་མོ་རྡུལ་འདི་དང་རྡུལ་ཕྲན་གཞན་པ་ཅིག་མཉམ་དུ་ཡ། ཁོ་རང་ཡང་མོ་རྡུལ་མ་བཏང་རྒྱུ་གཉིས་དེ་མཉམ་དུ་ལོངས་སུ་སྤྱད་ནས་སོ་སོ་སོ་གི་མོ་རྡུལ་ཁྱེར་ལས་མཉམ་དུ་བེད་སྤྱོད་བཏང་ཡ་དེ་ལ་ང་ཚོ་གི་ཁ་ལོ་ན་ན་མཉམ་སྤྱོད་ཕྱིང་བ་ལབ་ཡོད་རེད། དཔེ་ཆ་བཞག་ན་ད་ལྟ་དེ་ལ་དཔེ་རིས་ནང་ཡོད་རྒྱུ་དེ་ག་རེ་འདུག་ཡང་རླུང་གི་རྡུལ་ཕྲན་རེད་དོ། ཡང་རླུང་གི་རྡུལ་ཕྲན་དེ་ནང་ལོགས་ལ་འཁོར་ལམ་ནང་ལོགས་མོ་རྡུལ་གཅིག་མ་ཞིག་མི་འདུག་བྱས་ཙང་མོ་རྡུལ་དེ་ནི། ད་གཅིག་མ་ཞིག་མེད་དུས་བརྟན་པོ་མེད་དུས་ཡང་བསྐྱར་ང་ཚོ་ག་རེ་དགོས་ལབ་ན་ད་ཁོ་བརྟན་པོ་མེད་དུས་ཨ་ནི་ཁོ་ཁ་ལོ་རེད། མཁའ་རླུང་ནང་ལོགས་བསྡུ་བཞིན་ནི་ད་ཁོ་བརྟན་པོ་ཡོང་ང་ལ་ཐབས་ཤེས་བྱེད་དེ་ར། བྱས་ཙང་སྤྱིར་བཏང་ང་ཚོ་ཡང་རླུང་མཚོན་པ་བྱས་ལ་ཨ་ནི་ཡི་གེ་ད་ལྟ་དབྱིན་ཡིག་ད་ལྟ་H ལ་སྟོན་གི་ར། ཨ་ནི་H དེ་འོག་ལ་གྲངས་ཀ་གཅིག་སྟོན་རྒྱུ་དེ་ག་ལབ་ན་རྡུལ་ཕྲན་གྲངས་ཀ་དེ་ནང་ལོགས་མོ་རྡུལ་དང་ཕོ་རྡུལ་གཅིག་མ་ཞིག་མེད་ལ་སྟོན་གི་ཡོད་ར། ད་འདི་དེ་ག་ལབ་ན་ང་ཚོ་གི་རྩ་རྫས་གྲངས་ཀ་གཉིས་པོ་དེ་ཆགས་བསྡད་རེད། ཧི་ལི་ཡམ་ལ་དེ་ཆགས་བསྡད་ཡོད་ར། ཧི་ལི་ཡམ་དེ་མཚོན་པར་བྱས་ལ་HE ལབ་ནས་སྟོན་གྱི་ཡོད་རེད། ཁོ་རང་གི་འཁོར་ལམ་ནང་ལོགས་ལ་ཨ་ནི་མོ་རྡུལ་ག་ཚོད་འདུག་གཉིས་འདུག་བྱས་ཙང་ད་ལྟ་ང་ཚོ་བོར་གྱི་ནི་རྡུལ་ཕྲན་གྱི་དཔེ་གཟུགས་གཞི་བཞག་བྱས་པ་ཡིན་ན་ད་འདི་བརྟན་པོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་ཁོ་ནི་ཕྱིང་སྦྱོར་བྱེད་ཀྱི་མ་རེད། ད་འདི་ག་རེ་སྟོན་གོ་ལབ་ན་ད་ལྟ་ང་ཚོ་གི་ནི་ཧི་ལི་ཡམ་ནང་ལོགས་ལ་མོ་རྡུལ་གཉིས་ཡོད་པའི་གི་གྲངས་ཀ་དེ་སྟོན་གྱི་ཡོད་ར། རྩ་རྫས་ཁོ་རང་གི་རྡུལ་ཕྲན་གྱི་གྲངས་ཀ་དེ་སྟོན་བསྡད་ཡོད་ར། ད་འདི་ནང་ལོགས་ཡང་རླུང་གཉིས། ཡང་རླུང་གཅིག་བསྡད་འདུག་ཡང་རླུང་གཞན་པ་གཅིག་བསྡད་ད། དེ་གཉིས་བར་ལ་ཡང་རླུང་སོ་སོ་ལ་སྤྱིར་བཏང་ནི་རང་བཞིན་ཁོ་རང་གི་ནི་མོ་རྡུལ་གཅིག་མ་ཞིག་མེད་དུས་གཅིག་དེ་བརྟན་པོ་མེད་པའི་དབང་གིས་ཨ་ནི་ཡང་རླུང་གཞན་པ་དེ་དང་ཨ་ནི་རྡུལ་ཕྲན་ད་ལྟ་ཡང་རླུང་གཞན་པའི་རྡུལ་ཕྲན་གཞན་པ་དེ་རང་གཉིས་མཉམ་དུ་ཚོགས་ནི་ཁོ་རང་གཉིས་བར་གྱི་ཨ་ནི་ད་ལྟ་མོ་རྡུལ་དེ་མཉམ་དུ་སྤྱོད་ཡ་དེ་ལས་དུས་ཨ་ནི་དེ་ནི་གཉིས་ད་ཕྱིང་བ་ཅིག་བསྐྲུན་གྱི་ད། འདི་ལ་ང་ཚོ་ག་ལབ་ན་འདུས་རྡུལ་ལབ་ཡོད་ར། རྡུལ་ཕྲན་ཡར་འདུས་ནས་ཨ་ནི་ཁོ་རང་ངོ་བོ་གཅིག་ཚོགས་ཡ་དེ་ལ་འདུས་རྡུལ་ལབ་ཡོད་ར། ད་འདི་ང་ཚོ་མཚོན་པ་བྱས་ལ་H2ལབ་ནས་བྲིས། དེ་དུས་ཙམ་ལ་ཨ་ནི་ཡང་རླུང་H བྱས་པ་ད་ལྟ་ཡང་རླུང་གི་རྡུལ་ཕྲན་གཉིས་ཚོགས་བཞག་ལབ་ཡོད་ར། ད་འདི་ནང་ག་རེ་འདུག་ནག་རྫས་ཀྱི་རྡུལ་ཕྲན་གཅིག་དང་ཡང་རླུང་གི་རྡུལ་ཕྲན་ག་ཚོད་འདུག་བཞི་འདུག་བྱས་ཙང་འདི་ལབ་དུས་ཙམ་ལ་ང་ཚོ་སྤྱིར་བཏང་ནག་རྫས་ཀྱི་འཁོར་ལམ་ཕྱི་མ་ནང་ལོགས་ལ་འདུས་རྡུལ་ད་ལྟ་ག་རེ་མོ་རྡུལ་བཞི་མ་ཞིག་མེད་ར་བ། བྱས་ཙང་མོ་རྡུལ་ཡང་བསྐྱར་བཞི་དགོས་ཡོད་དུས་ཙམ་ལ་ཡང་རླུང་སོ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 ་ལ་ཨ་ནི་མོ་རྡུལ་གཅིག་མ་ཞིག་མེད་དུས་ཡང་བསྐྱར་རེ་རེ་རེ་དགོས་ཡོད་དུས་ཙམ་ལ་ཨ་ནི་ནག་རྫས་ཀྱི་ཨ་ནི་མོ་རྡུལ་རེ་རེ་ཡང་རླུང་གི་མོ་རྡུལ་གཞན་པ་དེ་མཉམ་དུ་ལོངས་སུ་སྤྱད་ནས་ཁོ་རང་གཉིས་བརྟན་པོ་ཆགས་ནས་འདི་འདྲས་བྱས་ནས་ཨ་ནི་འདུས་རྡུལ་ཅིག་གྲུབ་པོ་ར། འདི་ལ་འདུས་རྡུལ་འདི་མིང་ལ་ང་ཚོས་ག་ལབ་ན་མི་ཐེན་ལབ་ཡོད་ར། བྱས་ཙང་འདིའི་འདུས་རྡུལ་འདི་ནང་ག་ཚོད་ག་རེ་འདུག་ལབ་ན་རྩ་རྫས་ནག་རྫས་གཅིག་དང་ཨ་ནི་ཡང་རླུང་བཞིའི་ཚོགས་སྐྱོ་གི་ཨ་ནི་རྫས་ཀྱི་གོང་བུ་ཞིག་ད་འོ་དེ་ལ་ང་ཚོ་ག་ལབ་ན་མི་ཐེན་ལབ། འདི་དེ་སྤྱིར་བཏང་ང་ཚོས་ཀྱི་ཁ་ལག་བཟོ་དུས་ཙམ་ལ་ད་ལྟ་གེ་སི་བེད་སྤྱོད་བཏང་ང་ད་ལྟ་རླངས་རྫས་བེད་སྤྱོད་བཏང་ང་ཞུ་ར། ཀྲིན་ཀོང་ནང་ཡོད་རྒྱུ་གི་རླངས་རྫས་བེད་སྤྱོད་བཏང་རྒྱུ་དེ་རྫས་ཨ་ནི་མི་ཐེན་ལ་དེ་ཆགས་བསྡད་ཡོད་ར། ད་དེ་མཚོན་པ་ཡིན་ན་དཔེ་རིས་ནང་ག་རེ་འདུག་ད་ལྟ་ནག་རྫས་གཉིས་དང་ཨ་ནི་ཡང་རླུང་ག་ཚོད་འདུག་དྲུག་འདུག་ད་འདི་ནང་ལོགས་ལ་ཡང་གཅིག་པ་གཅིག་རྐྱང་ནག་རྫས་ཁོ་རང་ལ་ག་ཚོད་དགོས་རེད། འཁོར་ལམ་ཕྱི་མ་ནང་ལོགས་ལ་ཨ་ནི་བཞི་དགོས་རེད། འཁོར་ལམ་ཕྱི་མ་ནང་ལོགས་སྔོན་ནས་བཞི་ཡོད་རེད། ཡང་བསྐྱར་བཞི་དགོས་ཡོད་དུས་ཙམ་ལ་ད་མཉམ་སྤྱོད་ཕྱིང་བ་བྱས་ལ་རྡུལ་ཕྲན་བཞི་མཉམ་དུ་ད་བཞི་གིས་ཁོ་རང་ལ་མཉམ་སྤྱོད་བྱས་ཕྱིང་བ་བྱས་ཀྱི་ཨ་ནི་མོ་རྡུལ་རེ་རེ་རེ་ཁྱེར་སླེབས་པ་བྱས་ཡོད་རེད། མོ་རྡུལ་གཅིག་འདི་གིས་ད་ལྟ་ཡང་རླུང་འདི་གིས་མཉམ་དུ་བེད་སྤྱོད་བཏང་ཡ་བྱས། གཉིས་པ་བྱས། གསུམ་པ་བྱས། གཅིག་འདི་ནག་རྫས་ཀྱི་མོ།